ཨོ་ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། ད་ཕྲུ་གུ་ཚང་མ་སླེབས་འདུག་ཨ། བསྟན་འཛིན་ལེགས་ལྡན་བྱས། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་སླེབས་ཚར་འདུག་ཨ། ཨོ་ཁེ། ཡ་ཡི་གེ་མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ཨོ་ཁེ། ད་གཟིགས་ཨ། ཨོ་འདི་ལྟ་ད། བསྟན་འཛིན་སེང་གེ་དང་། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ལྟ་ཡིན་ད། ད་དེ་ཚོ་ཚིག་དེ་ཚོ་ཁ་སང་ནས་ང་ཚོ་ཚང་མ་སྦྱངས་ཚར་བ་རེད། ཁ་སང་གི་སྒྲུང་འདི་ནང་ལོགས་ལ་ཚིག་དེ་ཚོ་ཚང་མ་ཡོད་ད། ཡ་དང་པོ་རྒན་ལགས་ཀྱིས་མ་ལབ་སྔོན་ལ་སོ་སོའི་སྒོ་ནས་ཅིག་ཡག་པོ་ཅིག་ཀློག་ཨ། སོ་སོས་འདི་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ་ད། ཡ་སོ་སོས་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ། ད་དེ་ཚིག་དེ་ཚོ་ཁ་སང་ནས་ང་ཚོ་མང་པོ་སྦྱངས་ཚར་བ་རེད། ཨོ་ཚིག་དེ་ཚོ་ཀློག་ཤེས་ས་རེད་ཤེས་ས་མ་རེད། ཚིག་དེ་ཚོ་ཀློག་ཤེས་ས་རེད་ཤེས་ས་མ་རེད། ཤེས་ས་རེད། ལོ། ཤེས་ས་རེད། ང་ཁ་ཤས་འདི་ཀློག་ཡོད་མ་ལ། ཨ་ལས་ཀློག་ཡོད་མ་རེད། ཀློག་ཡོད་རེད། ཀུན་དགའ་རྣམ་རྒྱལ་ག་ཅིག་ཀློག་ཡོད་མ་རེད། ཀློག་ཡོད་རེད་ད་བས། ཁ་སང་ང་ཚོ་ཚིག་དེ་ཚོ་འདི་འདྲ་ཐུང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 ་ཡོད་མ་རེད། ཚིག་གཅིག་གཅིག་གཅིག་ཡོད་མ་རེད། ཁ་སང་དེ་ཚིག་གྲུབ་ནང་ལོགས་ཡོད་རེད་བ། འོན་ཏེ་རེད་ཨ། སེམས་ང་གུང་སེང་འགྲོ་ལ། ཨ་ལེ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 ། ཨོ་ཧོ། ཀུན་དགའ་རྣམ་རྒྱལ་ཁ་སང་གུང་སེང་འགྲོ་བ་འོན་ཏེ་རེད། ད་ཁྱད་ཡོད་མ་རེད། དེ་རིང་ཡག་པོ་སྦྱང་ཡ་རེད་ད་ཁོ་ཚོ་སོ་ཨ། ཨོ་ལམ་སང་ཤེས་ཀྱི་རེད། དེ་ཚོ་དཔེ་ལས་སླ་པོ་ཡོད། ལམ་སང་ཤེས་ཀྱི་རེད། ཡ་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡིན་ད། དེ་ཚིག་ཐུང་ཐུང་མ་གཏོགས་མི་འདུག་ཨ། རྒན་ལགས་ཐེངས་མ་གཅིག་མ་གཏོགས་ཀློག་གི་མེད་ད། དེའི་རྗེས་ལ་དེ། དེ་རིང་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་དང་པོ་ཀློག་བཅུག་གིན་ད། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཡག་པོ་ཕྱིན་ད། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་འདུག་ཨ། དང་པོ་ཀློག་བཅུག་ཡིན་ད། ཡག་པོ་ཕྱིན་ད། ཡ་དང་པོ་ཚང་མ་དེ། ཁ་པར་ཨོན་བྱས་ཨ། ཁ་པར་ཁ་ཕྱེ་བཞག་ཨ། རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཨ་ནི་རང་ཚོས་རྗེས་ཟློས་བྱས་ཤོག་ཨ། རྗེས་ལ་ཀློག་ཤོག་ཨ། མཆོད་ཁང་། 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 སྐུ་འདྲ། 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 ཀུ་ཤུ། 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 ཤིང་ཏོག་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 མཆོད་མེ་ཁང་། མཆོད་མེ་ཁང་། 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 ཐལ་མོ། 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 མཆོད་མེ། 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 ལྷ་ཁང་། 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 ཧ་ཅང་། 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 དགའ་པོ། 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 ཕྲུ་གུ། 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 སེམས་བཟང་། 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 ཨོ་ཁེ། ཡ། ད་སུ་གཅིག་ཀློག་གི་ཡིན་པ། སུ་གཅིག་ཀློག་ཡིན་པ། ད་ང་བསྟན་འཛིན་སེང་གེ་དང་། བསྟན་འཛིན་སེང་གེ་དང་། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་མགོ་ནས་ཡག་པོ་ཕྱིན་ལྟ། ཕྲུ་གུ་གཞན་པ་ཚོས་ག་འདྲ་ཀློག་གི་འདུག་ཡ། ཀུན་དགའ་རྣམ་རྒྱལ་ཀློག་ཡིན་པས། ཀུན་དགའ་རྣམ་རྒྱལ་ཡིན་པས། ཡ་ཀུན་དགའ་རྣམ་རྒྱལ་གཅིག་ཡིན་ད། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་གྲ་སྒྲིག་བྱེད་ཡ། བསྟན་འཛིན་སེང་གེ། བསྟན་འཛིན་ལེགས་ལྡན། བསྟན་འཛིན་དགའ་སྐྱིད། ཨོ་ད་དེ་རིང་འདི་ཚང་མ་ཡག་པོ་བྱས་ནས་ཤེས་པ་བྱས་ཡིན་ད། ཨོ་ཚང་མ་ཤེས་པ་བྱས་ཡིན་ད། ཡག་པོ་བྱས་ནས་ལྟ། ཡ་ཀུན་དགའ་རྣམ་རྒྱལ་གཅིག་ཀློག་ཡིན་ད། མཆོད་ཁང་། ཨོ་མཆོད་ཁང་། སྐུ་འདྲ། སྐུ་འདྲ། ཀུ་ཤུ། ཀུ་ཤུ། ཤིང་ཏོག་དཔེ་ཡག་པོ། ཤིང་ཏོག་མཆོད་མེ་ཁང་། མཆོད་མེ་ཁང་། ཨོ་ཁེ། མཆོད་མེ་ཁང་། ཐལ་མོ། ཐལ་མོ། དཔེ་ཡག་པོ། མཆོད་མེ། མཆོད་མེ། ཨོ། ལྷ་ཁང་། ལྷ་ཁང་། དཔེ་ཡག་པོ། ཧ་ཅང་། དཔེ་ཡག་པོ། དགའ་པོ། ཕྲུ་གུ། སེམས་བཟང་། སེམས་བཟང་། དཔེ་ཡག་པོ། བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ། བསྟན་འཛིན་དགའ་སྐྱིད། རང་གསུམ་ཤེས་སོང་ན་ལག་པ་བརྐྱང་ང་། ཤེས་སོང་ན་ལག་པ་བརྐྱང་ང་། ལམ་སང་ལག་པ་བརྐྱང་ང་། ཨོ་ཁེ། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་འདི་ནི་ཡར་ཀློག་ཡ་ཡིན་ད། ཡ་བསྟན་འཛིན་སྐལ་བཟང་འདི་ག་རེ། བསྟན་འཛིན་སྐལ་བཟང་སྐད་གོ་མི་འདུག་ཧ་ལོ། སེམས་བཟང་། ཨོ་ཁེ། ད་སྐད་གོ་འདུག་ཡིན་ད། སྐད་ཆེན་པོ་ཡིན་ད། འདི་ག་རེ། སེམས་བཟང་། ཨ་ཧ། ཕྲུ་གུ། ཕྲུ་གུ། Good. དགའ་པོ། ཨ་ཧ། དཔེ་ཡག་པོ། ཧ་ཅང་། ཨ་ཧ། ལྷ་ཁང་། ལྷ་ཁང་། Good. ལྷ་ཁང་། ཨ་ཧ། མཆོད་མེ། མཆོད་མེ། དཔེ་ཡག་པོ། ཐལ་མོ། ཐལ་མོ། Good. མཆོད་མེ་ཁང་། ཨ་ཧ། ཤིང་ཏོག་ཨ་ཧ། ཀུ་ཤུ། དེ། ཀུན་དགའ། དགའ། དཔེ་ཡག་པོ་དེ། མཆོད་ཁང་། ཨོ་ཡ། ད་ག་རང་། ད་དེ་ཚོ་ཚང་མ་དཔེ་ལས་སླ་པོ་རེད་ད། ལམ་སང་ལམ་སང་ཀློག་ཐུབ་པ་བྱེད་དགོས་རེད་ད། མཆོད་ཁང་། ཀུན་དགའ། ཀུ་ཤུ། ཤིང་ཏོག་མཆོད་མེ་ཁང་། ཐལ་མོ། མཆོད་མེ། ལྷ་ཁང་། ཧ་ཅང་། དགའ་པོ། ཕྲུ་གུ། སེམས་བཟང་། གོ་སོང་ཨ། ཡ། ད་བསྟན་འཛིན་ལེགས་ལྡན་ཤེས་སོང་། བསྟན་འཛིན་ལེགས་ལྡན། ཡ། བསྟན་འཛིན་ལེགས་ལྡན་གཅིག་ཡིན་ད། བསྟན་འཛིན་ལེགས་ལྡན། ཡ། མཆོད་ཁང་ར། ཨོ། མཆོད་ཁང་དེ། ཀུ་ཏུ། ཀུ་ཧི། ཨོ། མཉམ་དུ་ཀློག་མ་ཐུབ་ན་དང་པོ་ཡི་གེ་རེ་རེ་བྱས་ནས་ཀློག་ན་མཉམ་དུ་ཀློག་ཡིན་ད། དེ་ག་འདྲ་སེ་ཀློག་གི་རེད། ཀུ། ཨོ། ཀུ་ཏུ། ཀུ་ཏུ་ར། ཀུན་དགའ། ཨའོ་ད་ར་བཏགས་དྲ། ཨའོ་ཀ་ར་བཏགས་ཀྲ། ཨའོ་ད་ར་བཏགས་དྲ། ཨའོ་ད་ར་བཏགས་དྲ། ཀུན་དགའ། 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 ཨོ་ཁེ། དེ། ཀུ་ཤུ། ཀུ་ཤུ། ཨོ་ཁེ། དེ། དང་ཐུག་ཏིང་ཐུག་ཏིང་ཐུག་དེ་ག་རེ། དེ་ག་རེ། དེ་ཡི་གེ་དེ་ག་རེ། ཨའོ་ཤང་ཐུག་ཡག་པོ་བྱས་ད། ཨོ་ཤིང་ཐུག་ཤིང་ཏོག་ཨོ་ཤིང་ཏོག་ཨོ་ཤིང་ཏོག་ཤིང་ཏོག་ཤིང་ཏོག་དེ། མཆོད་མེ་ཁང་། ཨ་ཧ། འོ་ནས་ཅིག་ཡག་པོ་ཀློག་མཆོད་མེ་ཁང་། ད་ག་རང་མཆོད་མེ་ཁང་། ད་ག་རང་རེད་ད། བསྟན་འཛིན་ལེགས་ལྡན་འགྲིག་སོང་ད། མཆོད་མེ་ཁང་། ཨོ་ཁེ། དེ། ཐལ་མོ། ཨ་ཧ། ཐལ་མོ། ཐལ་མོ། དེ། མཆོད་མེ། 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 དཔེ་ཡག་པོ་དེ། ལྷ་ཁང་། ལ་ཧ་བཏགས་ལྷ། ལ་བཏགས་ལྷ། ལ་ཧ་བཏགས་ཧ་མ་རེད་ད། ལ་ཧ་བཏགས་ལྷ། ལྷ། ལ་ཧ། ལ་ལྷ། ཨོ་ལྷ་ཁང་། ལྷ་ཁང་། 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 དེ། ཧ་ཅང་། ཧ་ཅང་། ཨོ་ཁེ། དཔེ་ཡག་པོ་དེ། ཁ་པར། ཡག་པོ་ལྟ། ཡི་གེ་ལ་ཡག་པོ་ལྟ། ཁ་པི། ཁ་པི། ཀི་པི། འདི་ག་རེ། འདི་ག་རེ། ཨོ། དགའ་པོ། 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 ད་འོ་དགའ། ག་པ་ན་རོ་པོ། དགའ་པོ། དེ་མཉམ་དུ་ལམ་སང་ཀློག་ཤེས་ཀྱི་མེད་ན་ལམ་སང་ཡི་གེ་རེ་རེ་བྱས་ནས་ཀློག་དགོས་དང་པོ། ཨོ་ཁེ། དེ། པུ་པ། པུ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཞབས་ཀྱུ་ཕྲུ། ཕྲུ། ཨ་ནི། ཕྲུ་གུ། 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 ཨོ་ཁེ། ད་དེ། སམ། སང་། སམ། སམ་སང་། སམ་སང་རེད། སེམས་བཟང་། ཨོ་ཁེ། སེམས་བཟང་། ས་འགྲེང་བུ་སེ་མ་ས་སེམས། བའོ་ས་ང་བཟང་། བསྟན་འཛིན་ལེགས་ལྡན་མགོ་ནས་ཡག་པོ་ལྟ། ང་བསྟན་འཛིན་ལེགས་ལྡན་མགོ་ནས་ཀློག་བཅུག་གི་ཡིན་ད། བསྟན་འཛིན་ལེགས་ལྡན་མགོ་ནས་ཀློག་བཅུག་གི་ཡིན་ད། ཡ། བསྟན་འཛིན་དགའ་སྐྱིད་ཡིན་པས། ཨོ་ཁེ། བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་གྲ་སྒྲིག་བྱ། ཡ། བསྟན་ཆོས། ག་རེ་ཟེར། བསྟན་འཛིན་དགའ་སྐྱིད་ཡིན་ད། མཆོད་ཁང་། ཨ་ཧ། དཔེ་ཡག་པོ། སྐུ་འདྲ། ཨ་ཧ། སྐུ་འདྲ། ཀུ་ཤུ། ཨ་ཧ། ཤིང་ཏོག་དཔེ་ཡག་པོ། མཆོད་མེ་ཁང་། དཔེ་ཡག་པོ། ཐལ་མོ། ཨ་ཧ། མཆོད་མོ། འདི་ག་རེ། ཨོ། མཆོད་མེ། ཨོ། མཆོད་མེ། འགྲེང་བུ་རེད་དོ། ཨ་ནི། ལྷ་ཁང་། དཔེ་ཡག་པོ། ཧ་ཅང་། དགའ་པོ། ཨ་ཧ། སྤུ་གུ་ཆུང་ཆུང་ཚོ་ལ་ག་རེ་རེད། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕྲུ་གུ། ཕྲུ་གུ། ད་ག་རང་ཕྲུ་གུ། དེ། སེམས་ས། སེམས་བཟང་། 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 ཨོ་ཀེ། དེ་གཞན་པ་ཕྲུ་གུ་གཞན་པ་ཚོ་ལམ་སང་ལམ་སང་ལམ་སང་ཀློག་ཐུབ་པའི་གི་ཐབས་ཤེས་བྱེད་ཡ། ལམ་སང་ལམ་སང་ལམ་སང་ཀློག་ཡ་གི་སྦྱོང་བརྡར་བྱེད་ཡ། ལམ་སང་ལམ་སང་ཀློག་ཡ་སྦྱོང་བརྡར་བྱེད་ཡ། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། ཨོ་ཀེ། དེའི་རྗེས་ལ་བསྟན་ཆོས་ཀུན་བཟང་གི་རྗེས་ལ་བསྟན་འཛིན་སེང་གེ་ཡིན་ད། མཆོད་ཁང་། ཨོ་ཧ། སྐུ་འདྲ། ཨོ་ཧ། སྐུ་འདྲ། དེ། སྐུ་འདྲ། ཀུ་ཤུ། ཨ་ཧ། ཤིང་ཏོག་ཨ་ཧ། མཆོད་མེ་ཁང་། ཨ་ཧ། ཐལ་མོ། མཆོད་མེ། ཨ་ཧ། ལྷ་ཁང་། དཔེ་ཡག་པོ། ཧ་ཅང་། དགའ་པོ། ཐུགས་ཁུར། ཨ་ཧ། སེམས་བཟང་། སེམས་བཟང་། ད་ག་རང་དཔེ་ཡག་པོ། སེམས་བཟང་། ཡ། ད་དེ་རྗེས་ལ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡི་གེ་ལ་ལྟ། བསྟན་འཛིན་སེང་གེ་ཡ་དེ་ཀློག་ད། བསྟན་འཛིན་སེང་གེ་ཡི་གེ་རེ་རེ་བྱས་ནས་ཀློག་ཨ། དང་པོ་ག་འདྲ་སེ་ཀློག་པ་རེད་དེ། རྐང་ཤང་པོ། མ་འོག་ཆ་ན་རོ་ཆོ་ད་མཆོད། མ་འོག་ཆ་ན་རོ་ཆོ་ད་མཆོད། ཁ་ང་ཁང་། ཁ་ང་ཁང་། མཆོད་ཁང་། ཁང་། ཨོ་ཁེ། དེ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འ་འོག་ད་ར་བཏགས་འདྲ། འ་འོག་ད་ར་བཏགས་འདྲ། སྐུ་འདྲ། ཀུ་ཤུ། སྐུ་འདྲ། ཀུ་ཤུ་མ་རེད། དེ་སྐུ་འདྲ། སྐུ་འདྲ། དེ་ག་འདྲ་སེ་ཀློག་དགོས་རེད། ཀུ་ཤུ། ཨོ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། དེ། ཞ་གི་གུ་ཞི་གང་ཞི། ག་མ་རེད་བ། དེ་ག་རེད། དེ་ག་རེད། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། དེ། ཏ་ན་རོ་ཀོ་ད་ཀོ། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་མཉམ་དུ། ཤིང་ཏོག་ཤ་གི་གུ་ཤིང་ཏོག་ཤིང་ཏོག་ཨོ་ཁེ། དེ་ཡིན་ད་ད། མ། མ་འོག་མ་འོག་ཆ་ན་རོ་ཆོ་ད་མཆོད། མ་འོག་ཆ་ན་རོ་ཆོ་ད་མཆོད། དེ་ག་རེ། མ་འགྲེང་བུ་མེ། དེ། ཁང་། མེ། ཁ་ང་ཁང་། ཁ་ང་ཁང་། མེ་ཁང་། མཆོད་མེ་ཁང་། མཆོད་མེ་ཁང་། ཨོ་ཁེ། དཔེ་ཡག་པོ། དེ་ག་འདྲ་སེ་ཀློག་རེད། ཐ་ལ། ཐ་ལ་ཐལ། ཐ་ལ་ཐལ། དེ། མ་ན་རོ། མ་ན་རོ་མོ། མ་མཉམ་དུ། མ་ན་རོ་མོ། ཁང་། ཐལ་མོ། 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 ཡ། ད་འདི་ཡིན་ད། འདི་དང་འདི་གཅིག་པ་རེད་འདུག་ཨ། དེ་འདི་དང་འདི་གཅིག་པ་རེད་འདུག་ཨ། འདི་ག་འདྲ་སེ་ཀློག་རེད། མ་ཞ་ན་རོ་མོ་ཞ། ཨོ། གཞན་པ་ཚང་མ་ཡག་པོ་བྱས་ནས་ཀློག་ཨ། དེ་བསྟན་འཛིན་སེང་གེ་ཀློག་ཚར་བའི་རྗེས་ལ་ང་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གི་ར། དེ་ཅི་ཡང་མ་ནོར་བ་ཀློག་ཐུབ་པ་བྱས་ཡིན་ད། ཅི་ཡང་མ་ནོར་བ་ཀློག་ཐུབ་པ་བྱས་ཡིན་ད། ཡ། བསྟན་འཛིན་སེང་གེ་ཡིན་ད། དེ། མ་འོག་ཆ་ན་རོ་ཆོ་ད་མཆོད། མ་འོག་ཆ་ན་རོ་ཆོ་ད་མཆོད། དེ་ག་རེ། མ་འགྲེང་བུ་མེ། མཆོད་མེ། མཆོད་མེ། ཨོ་ཁེ། དེ། ལ་ཧ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ཁང་། ལ་ཧ་བཏགས་ལྷ་མ་རེད་ད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། དེ། ཁང་། ཁ་ང་ཁང་། ཏ་ང་ཏང་། ཁ་ང་ཁང་། ཁ་ང་ཁང་། ལྷ་ཁང་། ལྷ་ཁང་། ཨོ་ཁེ། དེ་ཡིན་ད་ད་དེ། ཧ་ཅང་། ཧ་ཅ་ང་ཅང་ཧ་ཅང་། དེ། དགའ་པོ། ཨོ། ད་འོག་ག་དགའ། པ་ན་རོ་པོ་དགའ་པོ། དཔེ་ཡག་པོ། དེ། ཅོ་ཅོ། ཅོ་ཅོ་མ་ར། ཅོ་ཅོ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། ཕྲུ་གུ། ཕྲུ་གུ། ཨོ་ཁེ། ཕྲུ་གུ། འདི་ག་འདྲ་སེ་ཀློག་དགོས་རེད། ཤེ། ས། ཤེ་དང་ཤེད། ས་འགྲེང་བུ་སེ་མ་ས་སེམས། ཤེ་མ་ཤེམ། ས་འགྲེང་བུ་སེ་མ་ས་སེམས། ཤེ་མ་ས་སེམས། འ་འོག་ཟ་ང་བཟང་། འ་འོག་ཟ་ང་བཟང་། བ་འོག་ལ་ད་བ། བ་འོག་ཟ་ང་བཟང་། བ་འོག་ཟ་ང་བཟང་། སེམས་བཟང་། སེམས་བཟང་། ཨོ་ཁེ། ཡག་པོ་བྱས་ནས་ལྟ། ད་དུང་བསྟན་འཛིན་སེང་གེ་ཡག་པོ་བྱས་ནས་ལྟ། ད་ཡག་པོ་ཀློག་སོང་། འོ་དེ་ཡི་རང་དེ་བསྟན་འཛིན་སེང་གེ་དེ་ཡི་གེ་རེ་རེ་བྱས་ནས་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ་རང་། ཡ། ཡ་ད་འདིའི་རྗེས་ལ་མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཨ། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཡིན་ད། ཇོ་ཁང་། དེ། དགུན་ཟླ། དེ། ཀུ་ཤུ། དེ། ཤིང་ཏོག་ཨ་ཧ། མཆོད་མེ་ཁང་། དེ། དལ་མོ། དེ། མཆོད་མེ། དེ། ལྷ་ཁང་། དེ། ཨ་ཅང་། དེ། དགའ་པོ། དེ། སྡུག་གུ། དེ། སེམས་བཟང་། དཔེ་ཡག་པོ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། དཔེ་ཡག་པོ་ཀློག་སོང་། མཁའ་འགྲོ་ཚེ་རིང་རྒྱ་མཚོ། མཆོད་ཁང་། ཁུ་ཁྲག་ཀུ་ཤུ། ཤིང་ཏོག་ལྷ་ཁང་། ཧ་ཅང་། དགའ་པོ། ཕྲུ་གུ། སེམས་བཟང་། དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཡ་དེའི་རྗེས་ལ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། You standing on me, Dad. ཨོ་དེ་སུ་རེད། སུ་རེད། སུ་རེད། དེ་བསྟན་འཛིན་སེང་གེ་ཁ་པར་སྐོབ་བྱེད་ཡ། ཁ་པར་ཁ་རྒྱབ་པ། བསྟན་འཛིན་སེང་གེ་ཁ་པར་ཁ་རྒྱབ་བྱེད། ངས་སྒྲོལ་མ་ལྷ་མཛེས་ཆོས་འཕེལ་འགོ་ནས་ཡིན་ད། མཆོད་ཁང་། ཁུ་ཁྲག་ཀུ་ཤུ། ཨ་ཧ། ཤིང་ཏོག་ཨ་ཧ། མཆོད་མེ་ཁང་། ཨ་ཧ། དལ་མོ། ཨ་ཧ། མཆོད་མེ། ཨ་ཧ། ལྷ་ཁང་། ཨ་ཧ། ཨ་ཅང་། ཨ་ཧ། དགའ་པོ། ཨ་ཧ། སྡུག་གུ། སེམས་བཟང་། སེམས་བཟང་། དཔེ་ཡག་པོ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་མཐའ་མ་ཡིན་ད། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་མགྱོགས་པོ་མགྱོགས་པོ། བསྟན་འཛིན་སྟོབས་རྒྱལ། ཡ། འདི་ག་རེ། མཆོད་ཁང་། བསྟན་འཛིན་སྟོབས་རྒྱལ་སྐད་ཆེ་ཟིན་ད། འདི་ག་རེ། མཆོད་ཁང་། འདི། ཁུ་ཁྲག་ཨ་ཧ། འདི། ཀུ་ཤུ། འདི། ཤིང་ཏོག་ཨ་ཧ། འདི། མཆོད་མེ་ཁང་། འདི། ལྕགས་མོ། འདི། མཆོད་མོ། མཆོད་མེ། མཆོད་མེ། བསྟན་འཛིན་ལེགས་ལྡན་ལྟ། བསྟན་འཛིན་སེང་གེ་ལྟ་ཤིག་ལྷ་ཁང་། ཨ་ཧ། ཧ་ཅང་། ཨ་ཧ། དགའ་པོ། འདི། ཕྲུ་གུ། ཕྲུ་གུ། ཨོ་ཁེ། འདི། སེམས་བཟང་། དཔེ་ཡག་པོ། སེམས་བཟང་། ཨོ་ཡ། ད་དེ་ཀློག་སྟངས་དེ་ཚོ་དཔེ་ཡག་པོ་ཀློག་གི་འདུག་ཨ། ཡ་ད་ཡིན་ད། སེམས་བཟང་ལབ་ན་ག་ལབ་དགོས་རེད། སེམས་བཟང་སུས་ཤེས་ས་རེད། ལག་པ་བརྐྱངས་དང་། ཡ་སེམས་བཟང་ལབ་ན་ག་ལབ་དགོས་རེད། སེམས་བཟང་། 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 ཡ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་ལག་པ་བརྐྱངས་སོང་། སེམས་བཟང་ལབ་ན་བསྟན་འཛིན་ལེགས་ལྡན་ག་ལབ་དགོས་རེད། སེམས་བཟང་། ཊེ་ལི་ཕོན་ལ། ཊེ་ལི་ཕོན། ཊེ་ལི་ཕོན་ལ། ཊེ་ལི་ཕོན། ཊེ་ལི་ཕོན། ཨོ། ཨོ་མ་རེད་མ་རེད། སེམས་བཟང་ཡིན་ན། ཡ་བསྟན་འཛིན་སྐལ་བཟང་ཡིན་ད། སེམས་བཟང་ལབ་ན་ག་རེ་རེད། ཚང་མ་དེ། ངས་ཨ། སེམས་བཟང་པོ། ཨོ་སེམས་པ་བཟང་པོ། འོ་དེ་ཚོ་ཨ། སེམས་པ་བཟང་པོ། ཀུན་དགའ་རྣམ་རྒྱལ། སེམས་བཟང་ལབ་ན་ག་ལབ་སོང་། སེམས་པ་ཡག་པོ། ཨོ་སེམས་པ་ཡག་པོ། སེམས་པ་བཟང་པོ། ཨོ་སེམས་པ་བཟང་པོ། ཀུན་དགའ་རྣམ་རྒྱལ་སེམས་པ་བཟང་པོ་ཡིན། སེམས་པ་སྡུག་ཅག་ཡིན། སེམས་པ་ཡག་པོ། Good boy. སེམས་པ་བཟང་པོ། སེམས་བཟང་། ཕྲུ་གུ་ལབ་ན་ག་ལབ་རེད། ཕྲུ་གུ། སུས་ཤེས་སོང་། ཕྲུ་གུ་ལབ་ན་ག་ལབ་རེད། ནམ་རྒྱུན་ང་ཚོ་ཕྲུ་གུ། ཕྲུ་གུ་ལབ་ན། ཕྲུ་གུ་ལབ་ན་མྱུ་གུ་ལབ་ས། ཨོ་མ་རེད་མ་རེད། ཕྲུ་གུ་ཕྲུ་གུ་ཕྲུ་གུ། སྣང་གསལ་འཇིགས་མེད་ཡིན་ད། ཕྲུ་གུ་ལབ་ན་ག་ལབ་རེད། ཕྲུ་གུ། ཕྲུ་གུ་ཆུང་ཆུང་། ཕྲུ་གུ། ཕྲུ་གུ་ཆུང་ཆུང་། ཨོ་ཕྲུ་གུ་ཆུང་ཆུང་ལབ། ད་རང་ཚོ་ཡང་ད་ཕྲུ་གུ་རེད་བ། ཕྲུ་གུ་ཆུང་ཆུང་། ཕྲུ་གུ་ཆུང་ཆུང་། ཕྲུ་གུ་ཆུང་ཆུང་ཟེར་ལ་ང་ཚོ་ཕྲུ་གུ་ཆུང་ཆུང་ལབ་ཀྱི་འདུག་བ། དགའ་པོ་ལབ་ན་ག་ལབ་རེད། དགའ་པོ། ཡ་སུས་ལག་པ་བརྐྱངས་ད། དགའ་པོ། དགའ་པོ། ང་འདི་ལ་དགའ་པོ་ཡེ། ང་མོག་མོག་ལ་དགའ་པོ་ཡེ། ང་རྩེད་མོ་རྩེ་ཡ་ལ་དགའ་པོ་ཡེ། མང་པོ་ལ་བེད་སྤྱོད་བྱེད་ཀྱི་ཡོད་བ། ཡ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་དགའ་པོ་ལབ་ན་ག་ལབ་རེད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཁ་པར་ཁ་བཀག་བཞག་ཤག་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་ཁ་པར་ཁ་བཀག་ཤག་ཨོ། བསྟན་འཛིན་སེང་གེ་ག་རེ་ལ་དགའ་བོ་ཡོད། ཁ་ལག་ག་རེ་ལ་དགའ་བོ་ཡོད། མོག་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 ལ་དགའ་བོ་ཡོད། ཨོ་ཀེ། འོ་འདི་རེད་དེ། དགའ་བོ་ལ་ཡིན་འདུག་ཨ། དགའ་བོ། ང་རྩེད་མོ་ལ་དགའ་བོ་ཡོད། ང་མོག་མོག་ལ་དགའ་བོ་ཡོད། ང་ལྟད་མོ་ལྟ་ཡ་ལ་དགའ་བོ་ཡོད། འོ་དེ་ཚོ་ཨ། ཨོ་ཧ་ཅང་ལབ་ན་ག་ལབ་རེད། ད་ཡ་སུས་ཤེས་ས་རེད། ཧ་ཅང་། ཧ་ ཧ་ཅང་ཧ་ཅང་ཧ་ཅང་མང་པོ་བེད་སྤྱོད་རེད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། ཧ་ཅང་ལབ་ན་ག་ལབ་རེད། མཁའ་འགྲོ་ཚེ་རིང་རྒྱ་མཚོ། Very. Very ལབ་ཡ་དེ་རེད། ཧ་ཅང་ཡག་པོ་འདུག་ཧ་ཅང་སེམས་པ་བཟང་པོ། Very kind. ཧ་ཅང་དགའ་བོ་ལབ་ཡི་འདུག་ཨ། ཧ་ཅང་ལབ་ན་very very ལབ་ཡིན། ཨིན་ཇི་ཐོག་ནས་very། དཔེ་དཔེ་དཔེ་ལབ་ཡི་འདུག་དཔེ་ཡག་པོ། ཧ་ཅང་ཡག་པོ། ལྷ་ཁང་ལབ་ན་ག་རེ། ལྷ་ཁང་། ལྷ་ཁང་ལབ་ན་སུས་ཧ་གོ་ས་རེད་ཡ། ལྷ་ཁང་། ལྷ་ཁང་། ཁ་སང་ང་ཚོ་སློབ་ཚན་འདི་ནང་ལོགས་ལྷ་ཁང་སྐོར་ལ་འགྲེལ་བཤད་བརྒྱབ་སོང་ཨ། ལྷ་ཁང་ལབ་ན་temple ལབ་དགོས་རེད་ད། ཧོ་སེ། ལྷ་ཁང་ལབ་ན་temple, temple. ཧ་གོ་སེ། ཨོ། ལྷ་ཁང་ལབ་ན་temple རེད། མཆོད་མེ་ལབ་ན་ག་ལབ་རེད། མཆོད་མེ་སུས་ཧ་གོ་རེད། མཆོད་མེ། མཆོད་མེ། ང་ཚོ་ཚེས་པ་15་དང་ཚོ་ལ་མཆོད་མེ་ཕུལ་གྱི་ཡོད་རེད་བ། ནང་ལ་མཆོད་མེ་ཕུལ་གྱི་འདུག་བ། ཨ་མ་དང་ཁོང་ཚོ་གི་མཆོད་མེ། ཀུན་དགའ་རྣམ་རྒྱལ་ག་ལབ་རེད། མཆོད་མེ། ཀུན་དགའ་རྣམ་རྒྱལ་ཁ་པར་བཀག་བཀག་ཤག་མདུན་ལ་མཆོད་མེ། ཨོ། ང་ཚོ་གི་སྐུ་འདྲ་དང་འདི་ཚོ་གི་མདུན་ལ་མཆོད་མེ་སྤར་གྱི་འདུག་ཨ། Butter lamp. མཆོད་མེ། ཨོ་དེ་ལ་butter lamp. མཆོད་མེ་ལབ་རེད། ད་དེའི་རྗེས་ལ་ཐལ་མོ་འདུག་ཨ། ཐལ་མོ་ལབ་ན་ག་རེ། ང་ཚོ་ལག་པ་འདུག་ཨ། ལག་པ་འདི་ལ་ཐལ་མོ་ལབ་རེད་དེ། ཐལ་མོ། འདི་ཚོ་ལ་ཐལ་མོ་ལབ་རེད། ཐལ་མོ། ཐལ་མོ་བརྡབ་པ་ལབ་ན་དེ། ཐལ་མོ་ལབ་ཀྱི་འདུག་ཨ། དེ་ཐལ་མོ་ལབ་ན་ལག་པ་འདི་ལ་ལབ་དགོས་ད། ལག་པ་འདི་ལ་ལག་མཐིལ། ཐལ་མོ། Palm ལབ་ཀྱི་འདུག་ཨ། Palm. ཐལ་མོ། མཆོད་མེ་ཁང་ལབ་ན་ག་རེ། མཆོད་མེ་འབུལ་ས། ང་ཚོ་ཁང་པ་ཆེན་པོ་དེ་འདྲ་ཡོད་རེད། ཡང་མཆོད་མེ་ཁང་ལབ་ན་ཁང་པ་ཆེན་པོ་དེ་འདྲ་མཆོད་མེ་འབུལ་ས་གི་འདུག་ཨ། ཨོ་དེ་ལ་མཆོད་མེ་ཁང་། ཤིང་ཏོག་ལབ་ན་ག་ལབ་རེད་ཡ། ཤིང་ཏོག་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། ཤིང་ཏོག་ལབ་ན་ག་རེ། Fruit. ཨོ་ཁེ། ད་ག་རང་རེད། Fruit. ཀུ་ཤུ། ངང་ལག་རྒུན་འབྲུམ། འདི་ཚོ་ཀུ་ཤུ་ཡོད་རེད་བ། ཨོ་དེ། ད་ཀུ་ཤུ་དེ། བསྟན་འཛིན་སྐལ་བཟང་། བསྟན་འཛིན་དགའ་སྐྱིད་ག་རེ། ཀུ་ཤུ་ལབ་ན། Apple. ཨོ་ཁེ། ཀུ་ཤུ་ལབ་ན་apple རེད་བ། ཚང་མས་ཧ་གོ་རེད་བ། ཀུ་ཤུ། སྐུ་འདྲ་ལབ་ན་ག་རེ། སྐུ་འདྲ། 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 སྐུ་འདྲ་ལབ་ན་statue། སྐུ་འདྲ་ལབ་ན་statue། ང་ཚོ་ནང་ལ་statue དེ་འདྲ་འདུག་ཨ། སྟོན་པ་དང་དེ་འདྲ་གི་statue དེ་འདྲ་སྐུ་འདྲ་ལབ་དགོས་ད། གོ་སོང་ཟེར། སྐུ་འདྲ། མཆོད་ཁང་ལབ་ན་ག་རེ། མཆོད་མེ་འབུལ་ས། ཨོ་ཁེ། མཆོད་ཁང་ལབ་ན་འདི་རེད་ད། ང་ཚོ་ལྷ་ཁང་དང་མཆོད་ཁང་གཉིས་གཅིག་པ་རེད། མཆོད་ཁང་། འོ་ཅི་ཟེར། ང་ཚོ་སྐུ་དང་ཐང་ག་དང་དེ་འདྲ་བཞག་ས་ཅིག་འདུག་ཨ། དེ་ལ་མཆོད་ཁང་ལབ་ཡིན་ད། ཨོ་ཁེ། ད་དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་འདི་ཡིན་ད། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཚང་མ་དེ་ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ཨ། མཆོད་མེ་ལྷབ་ལྷུབ། མཆོད་མེ་ལྷབ་ལྷབ། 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 ཐལ་མོ་སྦྱར་བ། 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 མཆོད་མེ་ཁང་། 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 གཞན་ལ་རོགས་པ་བྱེད། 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 སེམས་བཟང་པོ། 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 དཔུང་པ་ལ་བཞག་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 མགོ་ལ་བྱིལ་བྱིལ་བྱས། མགོ་ལ་བྱིལ་བྱིལ་བྱས། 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 ཨོ་དེ་བ་ཡ་བཏགས་བྱ་གི་གུ་བྱི་ལ་བྱིལ། བྱིལ་བྱིལ་ལབ་ད། བྱིལ་བྱིལ་བྱས། ཨོ་ཁེ། དེ་ལངས་ནས་བསྡད། ལངས་ནས་བསྡད། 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 ཡར་འཛེགས་པ། ཡར་འཛེགས་ཐུབ། ཨོ་ཁེ། ཡར་འཛེགས་ཐུབ། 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 ལག་པ་ནས་འཇུས། ལག་པ་ནས་འཇུས། ཨོ་ད་དེ་དཔེ་ལས་སླ་པོ་འདུག་ཨ། ལག་པ་ནས་འཇུས། ཡ་ཐེངས་མ་གཅིག་འགོ་ནས་ཐེངས་མ་གཅིག་ཀློག་ཡིན་ད། དེ་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། མཆོད་མེ་ལྷབ་ལྷབ། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱར་བ། ཐལ་མོ་སྦྱར་བ། མཆོད་མེ་ཁང་། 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 གཞན་ལ་རོགས་པ་བྱེད། གཞན་ལ་རོགས་པ་བྱེད། སེམས་བཟང་པོ། སེམས་བཟང་པོ། བསྟན་འཛིན་སེང་གེ་ཡི་གེ་ལ་ལྟ་གི་མི་འདུག་དཔུང་པ་ལ་བཞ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 ག་མགོ་ལ་བྱིལ་བྱིལ་བྱས། མགོ་ལ་བྱིལ་བྱིལ་བྱས། ལངས་ནས་བསྡད། ལངས་ནས་བསྡད། ཡར་འཛེགས་ཐུབ། ཡར་འཛེགས་ཐུབ། ལག་པ་ནས་འཇུས། ལག་པ་ནས་འཇུས། ཡ། སྐར་མ་གཉིས། སྐར་མ་གཉིས། མགྱོགས་པོ་མགྱོགས་པོ་ཀློག་ཨ། སུས་ཀློག་ཐུབ་ཀྱི་འདུག་སྐར་མ་གཉིས་བཞག་གིན་ད། མགྱོགས་པོ་མགྱོགས་པོ་ཅི་ཡང་མ་ནོར་བ་ཀློག་ཨ་ཡིན་ད། ཨོ། སྦྱོང་བརྡར་བྱེད་ཨ། པྲེག་ཊིས། སྦྱོང་བརྡར། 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 སྐར་མ་གཉིས། ཨོ། སུས་ཀློག་ཐུབ་སོང་ན་དང་པོ་ལག་པ་བརྐྱང་ཨ། ད་དེ་ཚོ་ང་ཚོ་འཛིན་གྲྭ་གཉིས་པ་རེད་བ། འཛིན་གྲྭ་གཉིས་པ། འཛིན་གྲྭ་གཉིས་པ་གི་སྤུ་གུ་དེ་ཚོ་ཚང་མ་ཡག་པོ་ཡག་པོ་ཀློག་ཐུབ་པ་བྱེད་དགོས་ད། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱར་བ། མཆོད་མེ་ཁང་། གཞན་ལ་རོགས་པ་བྱེད། སེམས་བཟང་པོ། དཔུང་པ་ལ་བཞག་མགོ་ལ་བྱིལ་བྱིལ་བྱས། ལངས་ནས་བསྡད། ཡར་འཛེག་ཐུབ། ལག་པ་ནས་འཇུས། འོ་འདི་ཚོ་ཁ་སང་ང་ཚོ་སྒྲུང་འདི་ནང་ལ་འདུག་ཨ། འོ་ཅི་ཡང་མ་ནོར་བ་མགྱོགས་པོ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 ་ལབ་ན་ཡག་པོ་ཞིག་ནས་ཀློག་ཐུབ་པ་བྱས་ད། ད་དེའི་རྗེས་ལ་ང་ཚོ་ག་ལེ་ག་ལེ་ལ་འོ་ཨ་ནི་སྒྲུང་དང་འདི་ཚོ་ཀློག་སྟངས་སྦྱང་ཡ་རེད་ད། ཡ། སུ་ཀློག་ཡིན་པ་ཅི་ཡང་མ་ནོར་བ། ད་ལི་གཟབ་གཟབ་བྱེད་དགོས་ད། གཟབ་གཟབ་ཀློག་ཡ་རེད་ད། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱར་བ། མཆོད་མེ་ཁང་། གཞན་ལ་རོགས་པ་བྱེད། སེམས་བཟང་པོ། དཔུང་པ་ལ་བཞག་མགོ་ལ་བྱིལ་བྱིལ་བྱས། ལངས་ནས་བསྡད། ཡར་འཛེག་ཐུབ། ལག་པ་ནས་འཇུས། བསྟན་འཛིན་སྐལ་བཟང་ཡིན་ད། ཡ། བསྟན་འཛིན་སྐལ་བཟང་དང་པོ་ལག་པ་བརྐྱངས་སོང་། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱོར་བ། སྦྱར་བ། སྦྱར་བ། འོ་ནི་གཅིག་ཐལ་མོ་སྦྱར་བ། མཆོད་མེ་ཁང་། གཞན་ལ་རོགས་པ་བྱེད། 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 སེམས་བཟང་པོ། དཔུང་པ་ལ་བཞག་ཨོ་ཁེ། དཔུང་པ་ལ་བཞག་དེ། མགོ་ལ་བྱིལ་བྱིལ་བྱས། མགོ་ལ་བྱིལ་བྱིལ་བྱས་དེ། ལངས་ནས་བསྡད། དེ། ཡར་འཛེག་ཐུབ། ཨོ་ཁེ། ཡར་འཛེག་ཐུབ་དེ། ལག་པ་ནས་འཇུས། དཔེ་ཡག་པོ། ལག་པ་ནས་འཇུས། ཡ། འདིའི་རྗེས་ལ་སུ་ཀློག་གི་ཡིན། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། སྐད་ཆེན་པོ་ཀློག་ཡིན་ད། མཆོད་མེ་ལྷུབ་ལྷུབ། ལྷུབ་ལྷུབ་རེད། མཆོད་མེ་ལྷབ་ལྷབ། ཨོ་ཁེ། ཐལ་མོ་སྦྱར་བ། སྦྱར་བ། ཨོ་ཁེ། སྦྱར་བ། མཆོད་མེ་ཁང་། དཔེ་ཡག་པོ། གཞན་ལ་རོགས་པ་བྱེད། གཞན་ལ་རོགས་པ་བྱེད་དེ། སེམས་བཟང་པོ། གོ་ནས་གཅིག་ཡག་པོ་ཀློག་སོང་། གོ་ནས་གཅིག་སེམས་བཟང་པོ། དཔུང་པ་ལ་བཞག་དཔེ་ཡག་པོ་དེ། མགོ་ལ་བྱིལ་བྱིལ་བྱས། མགོ་ལ་བྱིལ་བྱིལ་བྱས། དཔེ་ཡག་པོ་དེ། ལངས་ནས་བསྡད། འདི། ཡར་འཛེག་ཐུབ། དཔེ་ཡག་པོ་དེ། ལག་པ་ནས་འཇུས། ལག་པ་ནས་འཇུས། ཨོ་ཁེ། བསྟན་འཛིན་ཀུན་བཟང་། དཔེ་ཡག་པོ། ད་དེ། ཨོ་འདི་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་ད། སོ་སོས་སྦྱོང་བརྡར་སྦྱོང་བརྡར་སྦྱོང་བརྡར་མང་པོ་བྱས་རེད་ཡ། སུ་ཡིན་པ་རྗེས་འདི་ནེག་སུ་ཡིན་པ། དེ་རྗེས་ལ། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཆོད་མེ་ལྷབ་ལྷབ། ཐལ་མོ་སྦྱར་བ། མཆོད་མེ་ཁང་། དེ། གཞན་ལ་རོགས་པ་བྱེད། དེ། སེམས་བཟང་པོ། དེ། དཔུང་པ་ལ་བཞག་མགོ་ལ་བྱིལ་བྱིལ་བྱས། དེ། ལངས་ནས་བསྡད། དེ། ཡར་འཛེག་ཐུབ། ལག་པ་ནས་འཇུས། དཔེ་ཡག་པོ། འོ་འདི་མཁའ་འགྲོ་ཚེ་རིང་རྒྱ་མཚོ་ག་འདྲ་ཡག་པོ་ཀློག་མི་འདུག་འོ་འདི་ནང་བཞིན་ཀློག་ཐུབ་པ་བྱས་ད། ཚང་མ་ཐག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 ་ཀློག་ནས་སུ་ཡིན་པ། སུ་ཡིན་པ། ནེག་སི་སུ་ཀློག་གི་ཡིན། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཀློག་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། མཆོད་མེ་ལྷབ་ལྷབ། དེ། ཐལ་མོ་སྦྱར་བ། དེ། མཆོད་མེ་ཁང་། ཨོ་ཁེ། དཔེ་ཡག་པོ། ད་ག་རང་འགྲིག་སོང་། ཡ་དེའི་རྗེས་ལ་དེ་ཡིན་ད། སྣང་གསལ་འཇིགས་མེད་འདི་ཀློག་ཡིན་ད། འདི་ཀློག་ད། དཔེ་ཡག་པོ་ཀློག་སོང་། སྒྲོལ་མ་ལྷ་མཚོ་ཆོས་འཕེལ། དེ་ཡིན་ད། གཞན་ལ་རོགས་པ་བྱེད། དེ། སེམས་བཟང་པོ། དེ། དཔུང་པ་ལ་བཞག་དཔུང་པ་ལ་བཞག་ཨོ་ཁེ། དཔེ་ཡག་པོ། དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་འདི་ཀློག་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། འོ་ལ་ཅོ་ཅོ་བྱེད། ཨོ་ཁེ། ལངས་ནས་བསྡད། ཨོ་ཁེ། དེ། ཡར་འཛེག་ཐུབ། དཔེ་ཡག་པོ། དེ། ལག་པ་ནས་འཇུས། ལག་པ་ནས་འཇུས། བསྟན་འཛིན་དགའ་སྐྱིད་འདི་ཀློག་དང་། བསྟན་འཛིན་དགའ་སྐྱིད་འདི་དང་འདི་དང་འདི་ཀློག་ཡ་ཡིན་ད། མཆོད་མེ་ལྷབ་ལྷབ། དཔེ་ཡག་པོ། དེ། གཞན་ལ་རོགས་པ་བྱེད། དཔེ་ཡག་པོ། དེ། མགོ་ལ། བྱིལ་བྱིལ། བྱིལ་བྱིལ་བྱེད། མགོ་ལ་བྱིལ་བྱིལ་བྱེད། དཔེ་ཡག་པོ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་ཀློག་དང་། ཨ་གི་ཨ་གི་ཨ། དེ། ཐལ་མོ། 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 སྦྱར་བ། སྦྱར་བ། དེ། ཆོས། དེ་དེ། བསམ། སེམས། ཨོ་སེམས་བཟང་། སེམས་བཟང་པོ། སེམས་བཟང་པོ། དེ། ལངས་ནས་ཐང་། ཨོ། བསྡད། བསྡད། ལངས་ནས་བསྡད། ལངས་ནས་བསྡད། ཡ་འདི་ག་རེ། ལག་པ་ནས། འཇུས། འཇུས། ལག་པ་ནས་འཇུས། འཇུས། ལག་པ་ནས་འཇུས། ཨོ་ཁེ། ཡ་ད་དེ་གི་རྗེས་ལ་འདི་ཀློག་བཅུག་གིན་ད། ད་བསྟན་འཛིན་སེང་གེ་རྗེས་ཀློག་བཅུག་གིན་ད། ཡ་ད་དེ་ལྟ། ཨོ། ཡ་འདི་ཚང་མ་དེ་སྔོན་ལ་ཁ་སང་ནས་ཐེངས་མ་གཅིག་ང་ཚོ་ཀློག་ཚར་བ་རེད། ཡ་ད་དེ་རྒན་ལགས་ཀྱིས་རྗེས་ལ་ཐེངས་མ་གཅིག་ཀློག་ཤོག་དེ་རྗེས་ལ་ང་ཐེངས་མ་གཅིག་མ་གཏོགས་ཀློག་བཅུག་གི་མིན་ད། ཨ་ནི་ང་ཚོ་ཕྲུ་གུ་རེ་རེ་བཞིན་ད་འདི་མཐའ་མ་ཡིན་ད། དེ་རིང་ང་ཚོ་དེ་རིང་འདི་མཐའ་མ་རེད། འདི་ཀློག་ནས་ནི་ང་ཚོ་སློབ་ཚན་མཚམས་བཞག་ཡ་རེད་ད། དུས་ཚོད་ཡ་རྫོགས་སོང་། དེ་རིང་ཕྲུ་གུ་འདི་ཚང་མ་ཐེངས་མ་གཅིག་ཡག་པོ་ཀློག་ཐུབ་པ་བྱས་ཡིན་ད། རྒན་ལགས་རྗེས་ལ་ཀློག་ཤོག་དང་པོ། ཁོ་ཚོ། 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 མཆོད་ཁང་ནང་དུ། མཆོད་ཁང་ནང་དུ། སླེབས་པ་རེད། སླེབས་པ་རེད། པ་རེད། ཀུན་དགས། ཀུན་དགས། རྨོ་མོའི། རྨོ་མོའི། ལག་ཁུག་གི། ལག་ཁུག་གི། ཁ་འབྱེད་རོགས་བྱས། ཁ་འབྱེད་རོགས་བྱས། རྨོ་མོས། རྨོ་མོས། སྐུ་འདྲའི་མདུན་དུ། སྐུ་འདྲའི་མདུན་དུ། ཀུ་ཤུ་ཕུལ་བ་རེད། ཀུ་ཤུ་ཕུལ་བ་རེད། ཀུན་དགས། ཀུན་དགས། རྨོ་མོ་ལ། རྨོ་མོ་ལ། ཤིང་ཏོག་ཤིང་ཏོག་འབུལ་རོགས་བྱས། འབུལ་རོགས་བྱས། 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 ཨོ་ཁེ། ཡ་ད་ཕྲུ་གུ་སུ་སུས་ཀློག་ཨ་དེ། སུས་ཀློག་ཐུབ་ས་རེད། ཡ་འགོ་ནས་ཅིག་ཀློག་ཨ་དེ། ཚོན་ཁྲ་གཅིག་པ་ཅིག་འདུག་ཨ། ཚོན་ཁྲ་གཅིག་པ་དེ་ཚོ་ལོགས་ཀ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 ་ཀློག་ད། ལམ་སང་ཀློག་ཐུབ་ཀྱི་རེད། ཚོན་ཁྲ་གཅིག་པ་ཅིག་འདུག་ཨ། དེ་ལོགས་ཀ་ལོགས་ཀ་དེ། ཁོ་ཚོ་མཆོད་ཁང་ནང་དུ་སླེབས་པ་རེད། ཀུན་དགས། རྨོ་མོའི་ལག་ཁུག་གི་ཁ་འབྱེད་རོགས་བྱས། རྨོ་མོས་སྐུ་འདྲའི་མདུན་དུ་ཀུ་ཤུ་ཕུལ་བ་རེད། ཀུན་དགས། རྨོ་མོ་ལ་ཤིང་ཏོག་འབུལ་རོགས་བྱས། འོ་འདི་ཀློག་ཡ་རེད་འདུག་ཨ། ཀུན་དགས། ཡ་སུ་ཡིན་པ་སུ་ཡིན་པ། ཕྲུ་གུ་རེ་རེ་འདུག་ཨ། ཕྲུ་གུ་རེ་རེ་གིས་དེ་འདྲ་དེ་དེ་གཉིས་ཀློག་ཡིན་ད། ཕྲུ་གུ་རེ་རེ་གིས་རྐང་པ་གཉིས་གཉིས་ཀློག་ཡིན་ད། དེ་གཉིས་སུས་ཀློག་ཡིན་པ་ཡ། དང་པོ་དང་གཉིས་པ་དེ་སུས་ཀློག་གི་ཡིན། དང་པོ་དང་གཉིས་པ། དང་པོ་དང་གཉིས་པ་སུས་ཀློག་གི་ཡིན། དང་པོ་དང་གཉིས་པ། ཀུན་དགའ་རྣམ་རྒྱལ་ཡིན་པས། ཡ་ཀུན་དགའ་རྣམ་རྒྱལ་ཡིན་ད། དང་པོ་དང་གཉིས་པ། ཁོང་ཚོས་མཆོད་ཁང་ནང་དུ་ སླེབས་པ། སླེབས་པ། སླེབས་པ་རེད། ཨོ་མགོ་ནས་གཅིག་གི་ཀུན་དགའ་རྣམ་རྒྱལ་མགོ་ནས་གཅིག་ཀློག་དང་། ཁོང་ཚོས་མཆོད་ཁང་ནང་དུ་སླེབས་པ་རེད། དཔེ་ཡག་པོ། ཡ་འདི། ཀུན་དགས། ཀུན་དགས། རྨོ་མོ་ལགས། རྨོ་མོའི། ཨ་ཧ། རྨོ་མོའི་ལག་ཁུག་གི་ཁ། བྱེད་རོགས། བྱེད་རོགས་བྱས། ཨོ་ཁེ། དཔེ་ཡག་པོ། ཀུན་དགས་རྨོ་མོའི་ལག་ཁུག་གི་ཁ་འབྱེད་རོགས་བྱས། ཡ་ད་འདི་གཉིས་ཡིན་ད། འདི་གཉིས་སུས་ཀློག་གི་ཡིན། འདི་གཉིས། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། རྨོ་མོ། རྨོ་མོས། རྨོ་མོས་ཀུན་དགའི། ཀུན་དགའི། རྨོ་མོས་ཀུན་དགའི། མདུན་དུ། མདུན་དུ་ཀུ་ཤུ། ཕུལ་བར། ཕུལ་བ་རེད། ཨོ་ཁེ། དེ། ཀུན་དགས། ཀུན་དགས། རྨོ། རྨོ་མོ་ལ། རྨོ་མོ་ལ། ཤིང་ཏོག་ཤིང་ཏོག་འབུལ་རོགས་བྱས། འབུལ་རོགས་བྱས། ཨོ་ཁེ། ཡ་ད་དུང་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ། ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། དེ་གཉིས། བསྟན་འཛིན་སྐལ་བཟང་རྗེས་ལ་སྣང་གསལ་འཇིགས་མེད་ཡིན་ད། དེ་གཉིས་ཀློག་ཡིན་ད། གྲ་སྒྲིག་བྱེད་ཨ། བསྟན་འཛིན་སྐལ་བཟང་དང་པོ་གཉིས། ཁོང་ཚོ་མཆོད་ཁང་ནང་དུ་སླེབས་པ་རེད། ཨོ་སླེབས་པ་རེད་དེ། ཀུན་དགས། ཨ་ཧ། རྨོ་མོའི་ལག་ཁུག་གི་ཁ། ཁ་འབྱེད་རོགས་བྱས། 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 ཨོ་ཁེ། དཔེ་ཡག་པོ། སྣང་གསལ་འཇིགས་མེད། རྨོ་མོས་ཀུན་དགའི་མདུན་དུ། ཨ་ཧ། ཀུ་ཤུ་ཕུལ་བ་རེད། ཀུ་ཤུ་ཕུལ་བ་རེད། ཨོ་ཁེ། དེ། ཀུན་དགས་རྨོ་མོ་ལ་ཤིང་ཏོག་ཕུལ་རོགས་བྱས། ཨོ་ཁེ། དཔེ་ཡག་པོ། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ་དང་པོ་གཉིས་ཀློག་ཡིན་ད། མགྱོགས་པོ་མགྱོགས་པོ། ཁོ་ཚོ་མཆོད་ཁང་ནང་དུ་སླེབས་པ་རེད། ཨོ་ཁེ། དེ། ཀུན་དགས་རྨོ་མོའི་ལག་ཁུག་གི་ཁ་འབྱེད་རོགས་བྱས། ཨོ་ཁེ། ཡ་ད་འདི་སུ་ཀློག་ཡིན་པ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། རྨོ་མོས་ཀུན་དགའི་མདུན། ཨ་ཧ། མདུན་དུ། ཨ་ཧ། ཀུ་ཤུ་ཕུལ་བ་རེད། ཨོ་ཁེ། དེ། ཀུན་དགས། ཀུན་དགས། རྨོ་མོ་ལ། ཨ་ཧ། ཤིང་ཏོག་ཕུལ་རོགས་བྱས། འབུལ་རོགས་བྱས། ཨོ་ཁེ། ད་དེའི་རྗེས་ལ་སུ་ཀློག་ཚར་མ་སོང་།